གོམ་པ་གཅིག་ལ་ཡིན་ནའི་འཐུས་ཤོར་འགྲོ་ཡ་ཅིག་མ་རེད། ད་གང་གི་ཐོག་ནས་སློབ་སྦྱོང་མེད་ན། ད་བྱེད་ཀ་ཁྱོན་མི་འདུག་བསམ་པ་ཅིག་ང་ཚོ་ཉམས་མྱོང་དུ་ལ་ཧ་གོ་ཡོང་བ། ང་ཚོ་དཔེར་ན་ང་འདྲ་བོ་བྱས་ན་ཁྱེད་རང་ཚོ་ལོ་ཚོད་ཚད་ལོ་16་17་འདུག་བ་ལ། ཅིག་མི་ཚེའི་བསམ་བློ་ཅིག་གས་འཁོར་གི་མེད། ཁོ་ར་ཁ་ཐུག་ཁ་ཐུག་ཁྱེད་རང་ཚོ་རྩོད་པ་རྩོད་དཔེ་ཆ་འགྲོ། ད་དེ་འདྲ་ཞིག་མ་གཏོགས་ཅིག་ད་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་དང་མ་འོངས་པ་ལ་མི་ཚེ་འདི་ལ་ཕན་ནུས་ག་འདྲ་ཡོང་གི་ཡོད་དེ་ཁྱོན་ཧ་གོ་གི་མེད། ད་ཡར་ལོ་ཡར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 ་ཨོ་ད་སློབ་སྦྱོང་ཟེར་གི་དེ་ད་མི་ཚེ་སྙིང་པོ་རེད་འདུག་བསམ་པ་ཅིག་ག་དུས་ཡིན་ནའང་ཤར་ཡོང་གི་འདུག་དེ་ཡིན་ཙང་ད་ཁྱེད་རང་ཚོ་ལ་ང་ཚོ་རེ་བ་རྒྱག་ས་རེད། དེང་སང་འདི་ནས་ཆ་བཞག་པ་ཡིན་ནའི་ད་མ་འོངས་པ་ལ་ཡང་ཁྱེད་རང་ཚོ་ནས་ཐོན་དགོས་རེད། ཁྱེད་རང་ཚོ་ནས་ད་ཅིག་དེང་དུས་སློབ་སྦྱོང་ཡིན་ན་འདྲ། ཨ་ནི་ཅིག་ནང་རིག་པའི་སྡེ་སྣོད་ཡིན་ན་འདྲ། ད་ག་རེ་ཡིན་ནའི་ཁྱེད་རང་ཚོ་ནས་ཐོན་དགོས་རེད། ད་ཁྱེད་རང་ཚོ་གསོ་སྐྱོང་བྱས་ད་དགོན་པ་འདི་གི་ད་ལས་ཀ་གལ་ཆེ་ཤོས་བརྩི་གི་ཡོད་རེད། སློབ་གཉེར་ཟེར་དུས་ད་གལ་ཆེ་ཤོས་བརྩི་གི་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་དེ་ཚོ་ཡིན་གཅིག་མིན་མཁྱེན་དགོས་རེད། ཨ་ནི་གཅིག་ལས་དེ་ལས་གཉིས་ནས་ད་ཁྱེད་རང་ཚོས་སོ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 ་ལ་དྲི་བ་ཅིག་བཏང་ན་འགྲིག་གི་རེད། ང་ཚོ་ད་གདན་ས་བཀྲ་ཤིས་ལྷུན་པོ་ལ་མ་ཡིན། སོ་སོ་སྒེར་ལ་ཡིན་ནའི་ཅིག་མི་ཚེ་འཕྲོ་བརླག་ཨ་ནི་ཨ་མ་མི་ཤི་དགའ་པོ་ཡོད་གོམ་པ་གཅིག་ལ་ཡིན་ནའི་འཐུས་ཤོར་འགྲོ་ཡ་ཅིག་ད་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཨ་མ་ལ་སློབ་གཉེར་གོ་ཆོད་ཟེར་བ་དེ་འདྲ་དེ་འདྲ་ཡོད་ཡ་ཡོད་བསམ་པ་ད་དེ་ཡག་པོ་ཉམས་མྱོང་རེད། ད་དེ་ལ་ད་མ་རིག་པ་ལས་ས་རང་ཚོ་ཕྱིན་ཕྱིན་ང་ཚོ་དཀའ་ལས་རྒྱག་དགོས། མི་ཚེ་ཚང་མ་ད་དེ་ལ་ཡག་པོ་ནས་ད་ཞོགས་ཇ་དེ་མ་ཉུང་ཁོ་ལ་དགོང་དག་གང་ལ་རེད་མ་གཏོགས་དེ་ཚོ་འགྲོ་སོང་རྩིས་བརྒྱབ་ན་འབུམ་འབུམ་དེ་མང་པོ་མི་ཚེ་དེ་ཚོ་ཚང་མ་ཚང་མ་ཕྱི་ལོགས་ལ་འབྲེལ་བ་བྱེད། ད་ཡག་པོ་ཡ་ད་ཅིག་ང་ཇི་ལྟར་ལ་སླེབས་ནས་ག་རེ་བྱེད་ག་ད་ཁྱེད་ག་དུས་ཡོད་ཅིག་ཕྱིན་སོ་སོ་སྒེར་གྱི་དོན་དག་ཅིག་རེད། སོ་སོ་སྒེར་གྱི་དོན་དག་ལ་དེང་སང་འདི་ནས་ཆ་བཞག་ཅིག་ཁྱི་པ་ཨ་མ་དེ་འདྲ་དོན་དག་ལ་ཁ་ཁ་ཁྱོད་རང་བྱེད་ཀྱི་མ་རེད། སོ་སོ་སྒེར་གྱི་དོན་དག་ཡིན་ན་རང་ཡིན་ན་ཡང་དགོན་པ་འདི་དོན་དག་ལ་ཅིག་བྱེད་རྒྱུ་རེད། དངོས་གནས་སོ་སོ་བློས་བཏང་དགོས། ཨ་ནི་ཅིག་ད་ཅིག་དྲི་བ་ཡག་པོ་ཨ་རེ་ཡོད་དེ་ཡོད་ན་བཀའ་ཆད་ཐེབས་པ་དང་ག་རེ་ཡིན་ན་ཁྱོད་རང་ཚོ་འདི་འདྲ་རེད་དེ། ད་ཁྱོད་རང་ཨ་མ་ཚོ་རེད། ད་གུས་ཞབས་ཅིག་བྱེད་དགོས། ལས་ཀ་གལ་ཆེ་ཤོས་ཁོ་ཚོའི་བསམ་པ་ག་རེ་ཡོད། སློབ་གཉེར་ཟེར་དུས་གོམ་པ་གལ་ཆེ་ཤོས་བསམ་བཏང་དགོས། གོམ་པ་དེ་ཆེད་དུ་ཡིན་ཙང་ཁྱོད་རང་གོམ་པ་དེ་ལ་ཅིག་རག་པ་བྱེད་ན་དེ་ཚོའི་གོམ་པ་དེ་ཡོད་པ་ཅིག་དགོས་དེ་བྱེད། ཨ་ནི་ཅིག་ལས་ཡིན་ནས་ཇི་ལྟར་ན་བ་ལ་ཁྱོད་རང་ཚོས་སོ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 ་ལ་དྲི་བ་ཅིག་བཏང་ནས་སྒོར་མོ་50་རྒྱག་ཡ་ཡིན་ན་ཚོ་ཆུང་20་མ་ཟ་རེད། ད་དེ་ཚོ་བཀྲ་ཤིས་བདེ་ལེགས་ཚོ་ཡོང་དུས་སོ་སོ་སྒེར་ལ་སྒོར་མོ་20་རྒྱག་སོང་ཙང་ཐོག་ལ་ན་ཕྱག་མཛོད་དུ་ཞོགས་པ་སྐྱིད་པོ་ཡོད་ཅེས་ཞུ་དེ་འདྲ་མ་ཡིན་ན་གང་གི་ཐོག་ལ་བསམ་བློ་ཞིག་བབ་རྒྱག་གང་ལ་བྱེད་ཀྱི་མི་འདུག་བསམ་པ་ཅིག་གི་སྒང་ལ་བཞག་བླ་མ་བྱམས་པའི་ངོ་བོ་ཅིག་ཅི་རེད། ང་ཚོ་དཔེར་ན་ང་ཚོ་ཡང་ཁྱེད་རང་ཚོ་ཁྲིད་ཡ་དེ་ལོ་16་17་བྱེད་པ་ཧ་ལམ་བསམ་གྱི་མི་འདུག་ཅིག་མི་ཚེ་གཅིག་པ་སོགས་ཀྱི་འོག་ལ་ཁོ་རང་ཚོ་ཁྱེད་རང་ཚོ་སེམས་བཟོད་མ་ད་དེ་འདྲའི་མི་ཤེས་གོང་མ་ཁོ་རང་གལ་ཆེ་ཡོད་ཡི་གེ་དེ་འོག་མ་མི་ཤེས་དེ་ལ་ཡོད་ཡོད་ཡོད་ཟེར་ཁྱོད་ད་ཁོང་ཚོ་གུས་ཞབས་བྱས་ནས་ད་ཡག་པོ་ཡག་པོ་ཡག་པོ་གྲོས་ལ་གོང་མ་མི་ཚེ་སྙིང་པོ་ལ་ཤེས་པ་ཐོན་ཡག་པོ་ཟེར། ག་དུས་ཙམ་ལ་ཤར་དེ་སུས་བྱེད། དེ་ཡིན་ཙང་ད་ཁྱེད་རང་འདི་ལ་ད་བྱང་ཆུབ་ཚོགས་ཀྱི་རང་རྒྱལ་བྱེད་ད་ག་དེང་སང་འདི་ནས་བྱས་བྱས་བྱང་ཆུབ་ཚོགས་ད་མ་འོངས་ལས་ཀ་བྱེད་མང་པོ་རེད། ཁྱེད་རང་ཚོ་མི་ཚེ་ཐོན་ཡོང་ད་ལས་ཀ་བྱེད་མང་པོ་ཁྱེད་རང་ཚོ་མི་ཚེ་ཚང་མ་ལོ་ཁྱེད་རང་ཚོ་ལ་ད་བྱེད་ཐུབ་ཁྱེད་རང་ཚོ་ལ་ཡིན་འདི་ག་ཆ་ནས་ཀྱི་འོ་དེ་ག་ལ་དེ་མ་རེད་བསམ་ནས་ཡོད་ཀྱི་ཆེད་དུ་རང་ཡིན་པ་ཁྱེད་རང་ཚོ་ཡིན་ན་ཨ་ནི་ལྟོ་གོས་ཚོས་ད་ཁྱེད་རང་ཚོ་ཡིན་ཀྱི་ང་ཚོ་ད་ཟ་དགོས་དེ་འཐུང་དགོས་གོན་དགོས་དེ་ཅི་བྱེད་ཀྱི་མ་རེད། ད་ཚང་མ་ཡོད་པ་དེ་ད་ད་ཤེས་ད་དེ་མཐུན་སྒྲིལ་ཡིན་ད་ཁྱེད་རང་ཚོ་རང་ཡིན་ད་དེ་ཡང་ལོ་ཉུང་བ་ཡིན་ནས་ག་ཚོད་ཡོད་ལས་བྱེད་ལས་བྱེད་ཡིན་བསམ་བསམ་ཅིག་དྲན་དགོས། ད་ཁྱེད་རང་ཚོ་ལས་བྱེད་པ་ཡིན་ན་ཡང་འདི་དགེ་འདུན་པ་ཡིན་ན་བསོད་ནམས་བསགས་ས་གི་ཞིང་ཡིན་བསམ་བསམ་ཅིག་ང་བྱས་ལས་བྱེད་ད་བསོད་ནམས་བསགས་ས་གི་གོ་ར་བསམ་བསམ་ཅིག་གོམ་པ་གཅིག་ལ་ད་ཁྱེད་རང་ཚོ་མི་མང་པོ་རེད། ད་གང་གི་ཐོག་ནས་སློབ་སྦྱོང་བྱང་ཆུབ་ནས་ཅིག་བྱེད་ཀ་ཁྱོད་མི་འདུག་ཁྱེད་ཡོང་ནས་དགེ་འདུན་ལ་བསོད་ནམས་བསགས་ས་གི་གོ་ཅིག་ལ་ཡོང་བསམ་བསམ་ཅིག་ད་ང་རང་ཅིག་དགེ་འདུན་ལ་ཞབས་ཕྱི་ཅིག་ཞུ་ད་ས་བོན་འདི་གས་མ་འོངས་པ་ལ་ད་མི་ཚེ་ཚང་མ་ཅིག་གས་ཡོང་ནས་སངས་རྒྱས་ཀྱི་བཀའ་ལ་བྱ་བ་བྱེད་པའི་ཚོད་འདི་གས་ཅིག་བྱེད་པ་ལ་ཅིག་བཀའ་ལ་ཅིག་བྱེད་ཡིན་བསམ་པ་ཅིག་མ་འོངས་པ་ལས་བྱེད་པའི་བསོད་ནམས་མང་སློབ་གཉེར་བ་ལ་ལས་བྱེད་ཚོ་ལ་གུས་ཞབས་བྱེད་དགོས། དང་པོ་ནས་མི་དཀའ་ལས་ཀྱི་ག་དུས་ཡོད་རུང་ཤར་འདུག་ཁོ་ད་ག་ཚོད་ཡོད་མ་རེད། ཡིན་ད་ཁྱེད་རང་ཚོ་ལ་ང་ཚོ་རང་གི་འདི་ད་ལྟ་ཁྱེད་རང་ཚོ་ག་དུས་ཡིན་ཡ་རྒན་པ་ཚོ་བཀའ་དྲིན་ཆེ་བསམ་སོང་། ཁྱེད་རང་ཚོ་ཐོས་ད་རེད་ཡོད་ད་ཁྱེད་རང་ཚོ་ད་རྒན་པ་ཚོ་བཀའ་དྲིན་ལ་བརྟེན་བྱས་ལས་བྱུང་བ་རྒན་པ་ཚོ་བཀའ་དྲིན་ལ་བརྟེན་དེ་ཚོ་ཡོང་གི་ཨ་ནི་ཁྱེད་རང་ཚོ་སླེབས་ཡོད་ན་ང་རེད་ཡོད་རྒན་པ་ཚོ་ད་ནི་བཀའ་དྲིན་ག་རེ་ཡིན་ནའི་ཁྱེད་རང་ཚོ་ཐོས། ད་ཁྱེད་རང་ཚོ་ཁྱེད་རང་ཚོ་ད་བསམ་པ་ཡག་པོ་བཏང་བྱས་ལས་ཀ་དེ་ཅིག་གང་ཡིན་ནའི་ད་ངས་བྱེད་ཀྱི་ལས་ཀ་བྱེད་ཀྱི་བསམ་པ་ཅིག་དེ་ལས་ཀ་བྱེད་ཀྱི་ཅིག་ཕར་དུ་ཅིག་བསམ་ཤེས་ཡོང་བ་བྱེད་དགོས། ཨ་ནི་དེ་ད་ག་འདྲ་བྱས་བཞག་ཡིན་ན་ད་ཁྱེད་རང་ཚོ་དེ་འདྲ་ཡོད་ད་དྲི་བ་ཅིག་ད་ནི་ང་ཚོ་ཚོ་དེ་ནས་དེ་འདྲ་བྱེད་པ་ཅིག་ད་དེ་འདྲ་ཡོད་ཅིག་ཁ་ལག་ཟ་ག་རེ་ཡོད་ན་ལས་ཅིག་ཁྲམ་དེ་འདྲ་ཡོད་ན་ཅིག་ཁ་ལག་ཟ་ཅིག་ད་དོན་ཡིན་ཁོ་ལ་ཅིག་ཡོད་ཅིག་ཡོད་ཡོད་ཡོད་ད་དོན་ཡིན་ཁོ་ལ། མར་ལ་ཅིག་ཡོད་ཡོད་ཟེར་ན། ལམ་སང་ཡང་དེ་དྲན་འདུག་ད་ཡང་དེ་དེ་ད་དཔེ་དེབ་གསུམ་ཤེས་ཤེས་དེ་ཆེད་དུ་བསམ་འདུག་ད་འགྲོ་རྒྱུའི་འགྲོ་དགེ་ཕྲུག་བློས་གཏོང་ཐུབ་འདུག་ཨོ་ད་ཁྱོད་རང་འགྲོ་རོགས་བྱེད་དང་ང་ཡང་དེ་ལས་ཀ་ཡོད་ཡོད་ལ་ད་ཡིན་དེ་ཚ་བ་དེ་ཡིན་ཡང་ཡང་དེ་ཡང་སེམས་ཁྱོད་ཚོ་ཐུག་ད་ཆགས་ད་ད་ལས་ང་ཚོ་དེ་ཡག་པོ་ཚེ་ཐོག་ལོག་ཅིག་ཐུག་གི་རེད། དེ་དཔེ་ཁྲིད་དགེ་རྒན་བྱེད་མྱོང་མཁན་ཡིན་ན་དེ་ནི་དཀའ་ལས་ཞེ་དྲག་ཡོད་རེད། དཔེར་ན་དེ་དེ་རིང་ཁ་སང་ཡིན་ན་ཚ་བ་ག་ཚོད་འདུག་ད་དེ་ཚོ་ཁ་སང་རང་ཆར་པ་བཏང་ཙམ་པ་ཚ་བ་ག་ཚོད་འདུག་གཟུགས་པོ་དཔེ་མི་སྣ་རེད། སྐད་རྒྱག་ད་ལམ་ལ་ལྷག་པར་སྟོན་ཁ་ཟེར་ཡོད་ན་ལས་བྱེད་ས་ཁང་ཚང་མ་སློབ་མ་རེད། ད་ཕལ་ཆེར་དེ་ཚོ་སྟོན་ཁ་ཚོ་ཕར་བལྟས་རྗེས་ཁྲིད་མ་ཁྲིད་ནས་ཁྱེར་བ་ད་དེ་བསམ་བློ་ཅིག་བཏང་སྐད་ཅིག་རྒྱག་ང་ཚོ་དོལ་ཁྲིད་དེ་དཀའ་ལས་རག་ཤོར་བ་བྱས། ད་དེ་རིག་པ་ཡག་ལ་ག་དེ་བསམ་བསམ་ཅིག་དྲན་སྲིད་རེད། ད་དེ་ཡག་པོ་ཆགས་རོགས་བྱས་ན་བསམ་པ་ཅིག་དེ་ཁོ་ན་རེད་ད། ད་སོ་སོ་ཡག་པོ་ཆགས་ན་བསམ་མཁན་དེ་དགེ་རྒན་བསམ་པ་མ་གཏོགས་དགེ་རྒན་ཡག་པོ་ཆགས་ན་བསམ་མཁན་ད་ལོག་མ་རེད། ད་དཔེར་ན་ཁྱེད་རང་ཚོ་འདུལ་བ་དང་བཟོ་ཡག་ལས་དེ་ནས་རྟགས་གསལ་དེ་བཏང་ཡོད་དེ་སུས་བཟོས་པ་རེད། ཅིག་ཏིག་ཙི་ཡག་པ་ཅིག་ཤེས་ཀྱི་ཡོད་བསམ་བསམ་སྤོབས་པ་དེ་ལས་སུས་བཟོས་བཞག་རེད། དེ་ནས་རྟགས་གསལ་ཡག་པོ་གཏོང་ཤེས་ཀྱི་འདུག་སྤོབས་པ་དེ་ཚོ་ཡག་པ། དེ་ལྟར་ངས་རྟགས་གསལ་བཏང་ནས་ཁོ་ཐག་ངས་བཟོ་ལྟ་བཟོ་དགོས་བསམ་བསམ་གྱི་སྤོབས་པ་ཡོང་གི་རེད། དང་པོ་དེ་འདྲ་མེད། ངས་རྟགས་གསལ་བཏང་ནས་ཅིག་དེ་གའི་རྗེས་རིག་པའི་འགྲོས་ཡག་པོ་ཅིག་དང་པོ་ཆགས་མེད། དགེ་རྒན་དེ་རེ་རེ་རེ་ཅིག་དེ་ཉི་མ་གཅིག་མ་གཏོགས་ཉི་མ་ཟླ་བ་ལོ་ཉི་མ་གཅིག་མ་གཅིག་དེ་ཅིག་ག་ཚོད་ཡག་ཡག་འགྲོ་བ་ཡིན་ན་བཀའ་ཆོས་ཡག་ཐུབ་འོང་དུས། ད་ང་དཀའ་ཆེན་ཡིན་ཟེར་དགེ་རྒན་དེ་བཟོས་དང་། དགེ་རྒན་གྱིས་དཔེ་ཆ་དེ་འདྲ་ཁྲིད་མེད་ན་ཁྱེད་རང་དཀའ་ཆེན་ཐར་ལམ་ཟེར་ན་ཡོང་ཡ་ཡོད་མེད་པ། དེ་ཡིན་ཙང་ཁྱེད་རང་ཚོ་དགེ་རྒན་ལ་བརྩི་བཀུར་ཞེ་དྲག་བྱེད་དགོས་རེད། ང་འགྱོད་པ་གཅིག་ག་རེ་ཡོད། ང་ལ་འགྱོད་པ་གཅིག་ཡོད། ང་ལ་འགྱོད་པ་གཅིག་ག་རེ་ཡོད་རེད་ཟེར་དུས་ང་ལོ་16་17་འགྲོ་ལ་ང་གྲོང་གསེབ་དགོས། ང་ལས་ཀ་དགོས་ཞུ་བ་རེད། ང་ཚོ་ཆུང་ཆུང་སྐབས་ལ་གྲོང་གསེབ་ལ་བསྡད་པ་ཡིན་ན་ལས་ཀ་འདྲ་མི་འདྲ་ད་ཞིང་ཁའི་ལས་ཀ་བྱས་ཡོད་རེད། ཤིང་བཅད་ལ་འགྲོ་ནས་ལས་ཀ་ག་རེ་ཡིན་ནའི་འགྲིག་གོ། ཡིན་ནའི་ད། དགེ་རྒན་གྱི་ཡ་ཅིག་ད་གཟའ་མིག་དམར་གུང་སེང་རོ། གཟའ་མིག་དམར་ལ་རྒན་ཤག་ལ་ཕྱིན་ནས་རྒན་ཁྲ་འབྲུག་རྒྱག་རེད། གོ་ལོ་ཅིག་ལ་སྤྲོད་མ་མྱོང་། དེ་ང་དཔེ་འགྱོད་པ་ཆེ་ཤོས་ཡིན། ང་ཚོ་གསར་པའི་ནང་ལ་བསླབ་བྱ་རྒྱག་གི་མ་བྱུང་། ཁྱེད་རང་རྒན་བཀའ་དྲིན་ཆེ་བོ་རེད། ནི་ད་ཅིག་གཟའ་མིག་དམར་ལ་ཡང་རྒན་གྱིས་ཅིག་སྟོང་ཁ་རེད་འདོན་ཆེན་རེད་དེ་འདྲའི་སྤྲོད་པ་འགྲོ་གི་རེད། ཨ་ནི་ཤག་ཅིག་གི་བསམ་བློ་བཟོ་བ་རེད་དེ་འདྲ་ཟེར་གི་ཅི་མ་བྱུང་། སོ་སོ་ནས་ལོ་བཅུ་གཉིས་ཧ་མ་གོ། ཡིན་ཙང་ང་རང་ལ་རག་ལས་བྱེད་པ་རེད། ཨ་ནི་དཔེ་ཁྲིད་ལ་འགྲོ་དགོས་དུས་ཨ་ནི་ཕྱག་འཚལ་བ་དུས་ད་རྒན་དེ་ད་དངོས་གནས་དྲང་གནས་སངས་རྒྱས་ལས་ཀྱང་འདི་བཀའ་དྲིན་ཆེ་རེད་བསམ་པ་རེད་རེད་བ་དང་། དཔེར་ན་ད་ང་ཚོའི་གྲས་དེ་ཚོ་ད་བཀའ་ཆེན་ང་ཚོའི་གྲས་དེ་ཚོ་ད་ད་ལྟ་ང་དགེ་བཤེས་ཡིན་ས་རེད། ང་བཀའ་ཆེན་ཡིན་ཟེར་ཏེ། དཔེ་ཆ་ཁྲིད་མཁན་དགེ་རྒན་དེ་བཟོས་རེད་མ་གཏོགས་ཅིག་གིས་རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་བཟོ་རྒྱུ་མ་རེད། འདུ་ཁང་ནང་ལ་ཡོད་པའི་སྐུ་དེ་ཚོ་བཟོ་རྒྱུ་མ་རེད། ད་འདུ་ཁང་ནང་གི་སྐུ་དེ་ཚོ་རྩ་ཆེན་པོ་རེད། རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་རྩ་ཆེན་པོ་རེད། དེའི་མདུན་ལ་ཕྱག་འཚལ་བྱས། ང་དབུ་མ་བདེན་གཉིས་ཀྱི་དཔེ་ཁྲིད་ཅིག་གནང་རོགས་བྱེད་ཅིག་ལབ་དང་། ག་གལ་ཆེ། སངས་རྒྱས་ཀྱི་ཡང་དངོས་གནས་ཀྱི་དེ་འདྲའི་ཡོད་ཅེས་ཀྱི་ཁ་སོ་རེད། ད་སྟོང་པ་ཉིད་ཀྱི་དོན་ཡིན་པ་དང་བྱང་ཆུབ་སེམས་ཡིན་པ་དེ་འདྲ་ཡིན་པ་གསུང་ཡག་གི་དེ་འདུན་པ་དང་ཞེ་པོ་ཅིག་ཡོད་ཀྱི་རེད་དེ། ང་ཚོ་སངས་རྒྱས་མཇལ་ཡག་གི་བསོད་ནམས་མེད་པ། བསོད་ནམས་མེད་པ་ཡིན་ཙང་རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་རྩ་ཆེ་ཤོས་བརྩི་གི་ཡོད། ད་དེའི་དུས་ལ་ཕྱག་འཚལ་བྱས་ང་བསྡུས་གྲྭ་དེ་ཁྲིད་རོགས་བྱེད། ང་བསྡུས་གྲྭ་རྟགས་གསལ་ཁྱོད་གཏོང་ཤེས་མི་འདུག་བསྡུས་གྲྭ་རྟགས་གསལ་བསླབ་རོགས་བྱེད་ལབ་དང་། ཚིག་གཅིག་ཁྱོད་རང་པའི་སྟོད་གོས་པའི་ཐག་ཐུང་ཐུང་འོག་ལ་རྡོ་ལ་བརྒྱབ་བྱས་ཕྱག་འཚལ་དང་། ཚིག་གཅིག་ད་ཁྱོད་རང་པའི་དཔེ་ཁྲིད་དེ་ཅིག་ཡིན་དང་། དགེ་མ་དེ་བསྡུས་གྲྭ་ནས་རྟགས་གསལ་ཅིག་བསླབ་རོགས་བྱེད་ལབ་ན། ཨེ་ཤེས་མི་ཤེས་ལྟ་བུ་ད་འགྲིག་སོང་། ད་ཁྱོད་གཏོང་ཤེས་ས་རེད་ཟེར། ཡང་དོན་ཞིག་ཡར་གཏོང་ཤེས་ཟེར། ཨ་ཁོ་དེ་འདྲའི་ད་ཁག་པོ་རེད་ད། མི་ཤེས་པ་ཚོ་ལབ་གི་འདུག་མ་ཅིག་ལ། ཡང་ཁྱོད་ཡར་ཞིག་གཏོང་ཤེས་ད། ཡང་ཡར་ཞིག་གཏོང་ཤེས། གང་ལྟར་དེ་འདྲའི་ཁྱོད་རང་ཡང་དེ་ཚོ་རང་ཆོས་ཆོས་ལ་ཅིག་དེ་སུས་བཟོ་གི་འདུག་སངས་རྒྱས་ཀྱིས་བཟོ་གི་འདུག་ཨ། དཔེ་ཁྲིད་དགེ་རྒན་གྱིས་བཟོ་གི་འདུག་ཨ། ནས་མ་བྱས་དགེ་རྒན་སེམས་ཤུགས་ཆག་རེད། དགེ་རྒན་སེམས་ཤུགས་ཆག་ན་གྱོང་ཁྱོད་རང་ལ་རེད། དཔེར་ན་ཁྱོད་རང་གིས་ད་དགེ་རྒན་རང་རེད། ཨིན་ཇི་བསླབ་པ་རེད་ཡོད་རེད་བ། ད་དེ་ནས་ཅིག་སློབ་སྦྱོང་བྱེད་པ་ཡོད་རེད་བ། དགེ་རྒན་སྣང་བ་མང་པོ་ཁྱོད་རང་ཚོ་གྱོང་ཆེན་པོ་རག་རེད་ད། བརྒྱ་ཆ་100་ཐམ་པ་རེད། ད་ཁྱོད་རང་ཚོས་ཨིན་ཇི་བསླབ་མཁན་དགེ་རྒན་དེ་ལ་དཔེ་གུས་ཞབས་ཡག་པོ་བྱེད་དང་། དགེ་རྒན་དེ་འཛིན་གྲྭ་དེར་སླེབས་འོང་དུས་སྐྱིད་སྣང་ཡོང་། ཨོ་ད་ག་ ག་རེ་ལབ་དགོས་ཡིན་ན་བསམ་བསམ་པ་ཞིག་ཁོ་ད་ཞེ་པོ་ཅིག་འགན་ཡོད་རེད། དེ་མ་ཚད་པའི་ནང་ལ་ཕར་ཕྱིན་བྱས་དེབ་ཀློག་དགོས། སང་ཉིན་ཁྲིད་ཡག་ག་རེ་ཁྲིད་དགོས། སློབ་དེབ་དེ་ནང་ལ་ཡོད་མཁན་ཨ་ཅང་ཅང་དེའི་ནང་ལ་མེད་མཁན་དེབ་གཞན་པ་ཀློག་བྱས། ད་ཁྱོད་ཚོ་ལ་སློབ་སྦྱོང་སྤྲད་ཡག་གྲ་སྒྲིག་ཆ་ཚང་ཤག་ལ་བྱེད་དགོས་ནང་བྱེད་དགོས། སང་ཉིན་ཕ་གིར་སླེབས་འོང་དུས། སློབ་ཚན་དེའི་ནང་སློབ་དེབ་ནང་ཡོད་པ་ཆ་ཚང་མ་ལ་ད་དུང་དེབ་གཞན་ནང་ལས་ཀློག་བྱས་འོ་ལབ་དགོས། ཁོ་ནངས་པ་དེ་ལ་ཡར་ལངས་བྱས་ཞེ་པོ་ཞིག་དགོས་རེད། ད་ཁྱེད་རང་ཚོ་གིས་གཉིད་ཅོག་རྒྱབ་པའི་ཚེ་རྒན་ལ་མི་ལོ་ལྟ་བུ་ཞིག་དང་རྒན་གྱིས་ཁྱོད་དྲན་ཞིག་མ་རེད། ཁོ་དེབ་དེ་ཡག་ཡོད་རེད། དེབ་དེ་འདྲ་རེད། མ་རེད་དེ་དེ་བྲིས་བཞག་འོ་ད་ཁྱོད་འདི་ནས་མ་ཅིག་ཀློག་རེད། ཨིན་ཇི་ནས་མ་ཅིག་ཀློག་རེད། འོ་ད་བྲིས་སོང་ད་ཁྱོད་མ་ཤོད་ཟེར། ཨ་ནི་རྒན་ཁོ་རང་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་ཏོག་ཙམ་ཁ་པར་ལ་ལྟ། དེབ་ཞིག་པ་ལ་ཀློག་འདུག་དེ་རྣམ་པ་ཞིག་བཞག་བྱས་ད་ཁྱོད་ཚོ་ལ་རག་སོང་། དེ་ཙང་ཁྱེད་རང་ཚོ་ནས་དཔེ་ཆ་ཁྲིད་ཀྱི་ད་ཨ་ཅང་ཅང་། ད་ཨིན་ཇི་ལབ་པ་ཡིན་ན་འདྲ་འདུག་ཨ་ཁུ་གི་ཁ་ལབ་པ་ཡིན་ན་དེ་ཚོ་ལ་ཡང་ད་ག་ནང་བཞིན་གུས་ཞབས་བྱེད་ན་ཁོ་འགན་ཞེ་པོ་ཡོད་རེད། དཔེར་ན་ཡི་གེ་གཅིག་གི་དོན་དག་ལ་འགྲེལ་བཤད་བཞི་རྒྱག་གི་ཡོད་ན། ཁྱེད་རང་ཚོ་དགེ་རྒན་དེ་ལ་གུས་ཞབས་ཡག་པོ་ཡིན་ན་དེ་སྐབས་ལ་ཡང་འགྲེལ་བཤད་ལྔ་དྲུག་མཐོ་རུ་རྒྱག་གི་ཡོད། ཁྱེད་རང་ཚོ་ནི་དགེ་རྒན་དེ་ལ་ཡང་རྣམ་འགྱུར་སྟོན་སྟངས་དང་གུས་ཞབས་བྱེད་སྟངས་དང་དེ་འདྲའི་ཡག་པོ་མ་བྱུང་ན་རྒན་དེ་སེམས་ཤུགས་མེད་པ་ཆགས་ད་ལབ་མ་ཡིན་མཁན་མི་འདུག་བསམ་གྱི་འདུག་དེ་ནས་འགྲེལ་བཤད་གསུམ་རྒྱག་གི་ཡིན་ན་འགྲེལ་བཤད་གཉིས་མ་གཏོགས་རྒྱག་མ་རེད། གཉིས་རྒྱག་ཡིན་ན་གཅིག་མ་གཏོགས་རྒྱག་མ་རེད། ནང་ལ་ཕར་བསྡུས་བཞག་དགེ་རྒན་གྱི་སློབ་སྦྱོང་དེ་ཁྱོད་རང་ལ་རག་ཡོད་མ་རེད། དགེ་རྒན་གྱིས་མར་སྟོན་ཡོད་མ་རེད། མར་མ་སྟོན་ན་ཁྱོད་ཚོ་རག་ཡོད་མ་རེད། སྟོན་མ་ཐུབ་དེ་ཁྱོད་རང་ཚོ་རག་ཡོད་མ་རེད། དེ་ང་ཚོ་དགེ་རྒན་ཡག་པོ་དགེ་རྒན་བྱེད་མི་ཐུབ་པ་ད། དེ་ཙང་ཁྱོད་རང་ཚོ་དགེ་རྒན་སློབ་གྲྭ་ལ་འགྲོ་དུས་སློབ་གྲྭའི་དགེ་རྒན་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ག་རེ་ཡིན་ན་དགེ་རྒན་འདུ་ཤེས་བྱས་ཏེ་གུས་ཞབས་བྱེད། ཁོ་བྱིས་པ་རེད་བསམ་གྱི་ཡོད་རེད། ཁོ་ངའི་དགེ་རྒན་ཡིན། ཨ་ནི་དེང་དུས་ཀྱི་སློབ་གསོ་ནང་འགྲོ་ས་མི་འདུག་ཨ། ཕྱི་ལོགས་མར་འགྲོ་ན་ཨིན་ཇིའི་སྐད་ཆ་མ་ཤེས་ན་མི་དེ་ནི་ཕེབས་ཡོང་གི་རེད། ད་ང་ཚོའི་མི་ཚེ་འདི་འགྲིག་དགོས་རེད། ང་ཚོའི་མི་ཚེ་འདི་འགྲིག་དགོས་ཁྱེད་རང་ཚོ། མ་འོངས་པ་ལ་ག་པར་ཕྱིན་པ་ཡིན་ན་གནམ་ཐང་ཡིན་ན་འདྲ། མེ་འཁོར་འབབ་ཚུགས་ཡིན་ན་འདྲ། རི་ཏོག་ཙེ་ཡིན་ན་འདྲ། ག་པར་ཡིན་ན་སྤྲི་དཀར་དེ་སོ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 ས་ལག་པའི་སྣེ་དེ་གཏོར་ཡག་སོ་སོ་རྒྱག་ས་རེད། ད་དེ་ཚོ་མ་ཤེས་ན་ད་དེ་ཚོ་ཟ་ཁང་ཅིག་ཐོབ་པ་ལ་ཇ་དེ་ཚོ་ཀློག་དགོས་སོ་སོ་བཟོ་དགོས། ཡི་གེ་མ་ཤེས་ན་ཇ་རག་ས་མ་རེད། དེ་ལྟར་ཁྱོད་ཚོའི་མི་ཚེ་དེ་ལོ་དེ་དེ་ནང་ལ་འགྱུར་བ་ཁག་པོ་ཆགས་ཡོད། ཇོ་བོ་མི་མཐུན་སྒྲིལ་བྱེད། གྲྭ་པ་ལས་སོང་ན་ཁ་གི་ཤེས་མ་སོང་། མི་མཐུན་སྒྲིལ་བྱེད་ཡོད། ད་སྤྱི་ཚོགས་ཁོ་ནས་ད་ལྟ་འདི་ལྟར་འགྲོ་དགོས། ད་ང་ཚོ་མེ་སོར་ལ་འགྲོ་དགོས་རེད། སྦེང་ལོར་འགྲོ་དགོས་རེད། མ་འོངས་པ་ལ་ཁྱོད་རང་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་སྲིད་རེད། སྐད་མ་ཤེས་ན་ལྟོ་ར་རེད་ད་དངོས་གནས་རེད། ད་མི་དེ་ཕེབས་འདུག་མི་དེ་ནས་ཕེབས་ན་མི་ཐོག་བཞག་པ་རེད། དེ་ཡིན་ཙང་ཁྱོད་རང་ཚོ་ད་ལྟ་སློབ་སྦྱོང་ཞེ་པོ་སྤྲད་ཡོད། ཨིན་ཇི་སྤྲད་ཡ་དེ་ཁྱོད་རང་ཚོ་མི་ཚེ་འདི་ཡིན་ན་མི་གཅིག་ལ་འགྲོ་དུས་དཔུང་པ་མཉམ་གཤིབ་ཅིག་འགྲོ་ཐུབ་པའི་རེ་བ་རྒྱག་ད་ངས་ཚོད་ལྟ་གནམ་ཐང་སླེབས་སོང་ན་ཁ་བཏང་བྱས་བསྡད་ཡ་རེད། ད་ག་པར་འགྲོ་དགོས་བསམ་བསམ་ཞིག་ཡང་མིན་ན་སྐད་སྒྱུར་བྱེད་དགོས། མི་དེ་ནས་བིས་པ་ཧ་གོ་གི་འདུག་ཨ། ད་དངོས་གནས་ད་མི་དེ་ནས་བིས་ཤག་བསམ་བསམ་ཞིག་ཞེ་དྲག་ཕར་བཞག་བྱས་བསམ་ཚུལ་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ཤེས་ཀྱི་འདུག་ད་དེ་ག་རེ་སོ་སོ་མི་འཇོན་པ་སོ་སོ་ཡོན་ཏན་མེད་ན། ད་མི་སློབ་སྦྱོང་ཡོད་མཁན་དེ་ཚོ་ད་ཡི་གེ་དེ་ལས་ཁྲིད་ཁྲིད་ཁྲིད་འགྲོ་གི་འདུག་དཔེར་ན་སྔོན་མ་ང་ཚོ་རྡོ་རྗེ་གདན་ལ་འགྲོ་དུས་ངའི་ཤག་རོགས་སེ་ར་བྱེས་སློབ་གྲྭ་ཕྲུ་གུ་ཅིག་ཡོད་རེད། སི་ལིང་ཕྲུ་གུ་ཅིག་ཕྲུ་གུ་ཆུང་ཆུང་རེད་ད། ཚང་མ་ཁོ་ཁྲིད་དགོས་ད། ང་ཚོས་དེ་སློབ་གྲྭ་གི་སུ་ཞིག་ཞུ་བ་ཕྲུ་གུ་དེ་ཁྲིད་དགོས་ད། ཁོ་མི་ག་ཡིན་ན་ཨོ་དགེ་རྒན་ཟ་ཁང་ཡིན། ཨོ་དགེ་རྒན་ཅེས་བྱ་བ་འདུག་ཁོ་ཁྲིད་དགོས་འདུག་ཁོ་དེ་ཨིན་ཇི་དེ་ཚོ་ཁོ་ཀློག་ཤེས་འདུག་ད་དེང་དུས་སློབ་སྦྱོང་ན་དེ་འདྲ་རེད། དེང་དུས་སློབ་སྦྱོང་མིན་ན་ངའི་བཟོ་ཡིན་དེ་རེད་ད། ཕྱི་ལོགས་མར་ན་ཕྲུ་གུ་ཡག་རེད། ད་ཁྱོད་རང་ཚོ་ག་རེ་བྱེད་དགོས། ངའི་བཟོ་རེད་ཅེས་ཕྱི་ལོགས་འགྲོ་དུས་མིའི་ཁྲོད་ནས་བིས་མང་པོ་ཡོང་ཅིག་མི་མཐོང་ལ་ཡག་དོན་དག་ལ་ཁྱོད་རང་ཚོ་ལ་དེང་དུས་སློབ་སྦྱོང་སྤྲད་ཡོད་དེ་སུའི་དོན་དག་རེད། ཁྱོད་རང་ཚོ་ཨིན་ཇི་སྐད་ཡག་པོ་ཤེས་དགོས་ན། དེ་སུ་ལ་ཕན་གྱི་འདུག་ད་ངའི་བཟོ་རེད་ཅེས་དེ་རིང་ལ་འགྲོ་དགོས་བྱུང་ན་ད་རོགས་པ་འཚོལ་དགོས་རེད། སྐད་ཤེས་ཀྱི་རོགས་པ་ཅིག་མ་གཏོགས་འགྲོ་དགོས་རེད། ད་དེ་ལ་གཉིས་ཀྱིས་འགྲོ་མ་གཏོགས་སུ་རང་ཐུག་དགོས་རེད། དེ་ག་རེ་བྱས་པ་རེད། སྐད་འདང་གི་ཡོད་མ་རེད། ཡི་གེ་འདང་གི་ཡོད་མ་རེད། ད་ང་ཚོ་དེ་རིང་ཁ་ཡོད་མ་རེད། ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་སློབ་གྲྭ་གི་གོ་སྐབས་ཡོད་མ་རེད། སློབ་གྲྭ་ལ་ཕན་ཚུན་ལོ་ག་ཚོད་ལོ་11་ཡན་ཆད་ཆོས་ར་ཐོན་ཡོད་རེད། དེ་འོ་མན་ཆད་ཀྱི་མ་སློབ་གྲྭ་ཐོན་ཡོད་མ་གཏོགས་ཅིག་གི་ལོ་རྒན་པ་ཚོ་སློབ་གྲྭ་ཐོན་པ་ལ་ད་ཆོས་ར་བཏང་གི་ལ་དགོངས་པ་རག་ང་ཚོ་སློབ་གྲྭ་འགྲོ་ཡ་གོ་བ་རག་ཡོད། གལ་སྲིད་སློབ་གྲྭ་འགྲོ་ཡ་གི་གོ་བ་རག་ཡོད་ན། ད་ལྟ་ནང་བཞིན་གོ་བ་དེ་འདྲ་ལ་ཆགས་མ་རེད། སོ་སོ་རང་མགོ་ཐོན་པ་བྱེད་དགོས། བོད་སྐད་མཐོ་པོ་ཞེ་པོ་ཅིག་མ་ཤེས་ནས་ནས་སོ་སོ་འགྲོ་ས་སོ་སོ་འགྲོ་ཐུབ་པ་ཆགས་ཡོད། ཡིན་ནའི་ང་ཚོ་གོ་བ་རག་ཡོད། ད་ཁྱོད་རང་ཚོ་གོ་བ་ཡོད། གོ་བ་འདུག་ཨ་ནི་དགེ་རྒན་ཚོས་སློབ་གྲྭ་མཐོ་པོ་འགྲིམ་དགོས། གླ་ཆ་མཐོ་པོ་སྤྲད་སུའི་དོན་དག་རེད། གླ་ཆ་མཐོ་པོ་མ་སྤྲད་ན་དགེ་རྒན་ཡག་པོ་རག་གི་ཡོད་མ་རེད། དགེ་རྒན་ག་ཚོད་ཡག་པ་དེ་ལ་གླ་ཆ་ཡག་པ་གླ་ཆ་མཐོ་བ་སྤྲད་དགོས། ད་ཁྱོད་རང་ལྟ་དགེ་རྒན་ཚོས་གླ་ཆ་གྲངས་ཀ་ཅིག་ལ་འབུམ་ག་ཚོད་འགྲོ་གི་འདུག་འབུམ་ག་ཚོད་འགྲོ་གི་འདུག་འབུམ་1་སོ་སོས་བཟོ་དགོས་བྱུང་ན་དཀའ་ལས་ག་ཚོད་འགྲོ། དགོན་པ་གྲྭ་ཚང་གི་ཁྱོད་ཚོའི་སློབ་སྦྱོང་དེ་འདྲ་ལ་འགྲོ་སོང་ག་ཚོད་བཏང་གི་ཡོད་རེད། དགེ་རྒན་ཡག་གི་ཡག་ཚེ་གླ་ཆ་མཐོ་པོ་སྤྲད་བྱས། འདི་དགེ་རྒན་བྱེད་རྒྱུ་མ། ད་དགེ་རྒན་ཡག་པོ་ཡོད་ན་སློབ་སྦྱོང་ཡག་པོ་སྤྲད་ཡོད། སློབ་སྦྱོང་ཡག་པ་སྤྲད་ན་ཁྱོད་རང་ཚོ་ཁེ་བཟང་རག་ཡོད་མ། ལོ་ཆུང་བའི་སྐབས་ལ་ཡང་ནང་ཆོས་སྦྱངས་མེད་པའི་ཨ་ནི་ཉམས་ལེན་དེ་མིག་ལོང་ཚར་བ་ཁོ་ནས་སོ་སོ་ཤ་ལ་དྲི་མ་སྦྱང་ཡས་འདུག་སྣུམ་ཚིལ་བསྡད་ཀྱི་རེད། མིག་གི་བེད་སྤྱོད་ཡོད་མ་རེད་དེ། འདིའི་ནང་ལོགས་ལ་བེད་སྤྱོད་ཞེ་པོ་བྱེད་ཀྱི་ཡོད་རེད། དེང་དུས་ཀྱི་སློབ་ཕྲུག་དེ་དུས་ཚོད་ཡོད་ཚད་དང་དེ་དུས་ནང་ཆོས་ཀྱི་སློབ་སྦྱོང་མི་འདང་ས་དེ་ལ་དེང་དུས་སློབ་ཕྲུག་ག་ཚོད་ཡིན་ཁོ་ཐག་ཐུབ་མ་རེད། དཔེར་ན། དེང་དུས་ཀྱི་སློབ་ཕྲུག་གཞུང་ཡོད་མཁན་ཅིག་མིག་ལོང་བ་ཆགས། ཨམ་ཅོག་ལོང་བ་ཆགས་སོང་ན་དེ་ནས་ཅོག་ག་བེད་སྤྱོད་ཡོད་མ་རེད། ཨ་ནི་ནང་ཆོས་སློབ་སྦྱོང་མེད་མཁན་ཅིག་ན་ཨ་ནི་ཤི་རྒྱུ་དགུ་རྒྱག་ས་ཅིག་ད་མི་ཡིན་ནོ། ཨ་ནི་བསམ་བློ་ལ་ནི་ད་ཅིག་ཆོས་ཀྱི་བསམ་བློ་ནི་གོ་ཡ་གི་ཡོད་མ་རེད། ཨ་ནི་ཤི་རྒྱུ་དགུ་ཅིག་ད་སྡུག་བསྔལ་སྡུག་བསྔལ་རེད། ད་མཚན་མོ་ལ་ནང་ཆོས་སློབ་སྦྱོང་ཡག་པོ་སྦྱངས། ཨ་ནི་རྒན་པ་ཅག་མིག་ལོང་སོང་ནས་དེ་ནས་ད་དུང་ཁ་ཅིག་གིས་ད་མིག་ལོང་དེ་ཡག་པོ་ཞེ་པོ་བྱུང་སོང་། ད་དགེ་སྦྱོར་ཡག་པོ་ཞེ་པོ་ཡོང་གི་འདུག་མིག་ཐང་ཐང་ཡོད་པ་ག་ལ་ཕར་ད་ཚུར་ད་རྐང་པ་ཐང་ཐང་ཡོད་པ་ག་ལ་ག་བ་ཡིན་ན་འགྲོ་ཤག་ད་རྐང་པ་དེ་འགུལ་སྐྱོད་རྒྱག་ནས་མིག་དེ་ལོང་ད་ཡིན་ན་ད་དགེ་སྦྱོར་ཡག་པོ་ཞེ་པོ་ཡོང་གི་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་ཨ་ནི་ཐ་མ་དབུགས་ཆད་པ་ལ་མ་དེ་ལ་ཡང་ནང་པའི་ཆོས་ཀྱི་བྲོ་བ་དེ་མ་ཡོད། ཡིན་ཙང་ནང་ཆོས་ཟེར་གྱི་དེ་མེད་ན། ནང་པའི་ཆོས་ཀྱི་སློབ་སྦྱོང་དེ་མེད་ན་ཤི་དུས་ཕན་ཐོགས་ཀྱི་ནང་པའི་ཆོས་ཁོ་ན་མ་གཏོགས་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ཁེ་ཡ་ཡོད་རྒྱུ་ཁོ་ན་དེ་ནང་པའི་ཆོས་ཁོ་ན་རེད། ཚེ་འདི་ལ་ཡང་པད་ཤག་འབུམ་འབུམ་ཡོད་རེད། ཁང་པ་བུ་ཁྲི་བཞི་ལྔ་ཡོད་མཁན་མི་དེ་ཚོ་ཡིན་ནའི། དེ་ཚོ་བཞག་བྱས་མར་ཕུལ་ནས་སྐུ་གདུང་མ་ནང་བཞིན་འགྲོ་ཡ་རེད། ཁོང་ཚོ་ལ་ཁེ་རྒྱུ་ཁ་ཁེ་ཡོད་མ་རེད། ཚེ་འདི་ལ་བསགས་ཤེས་པའི་རྒྱུ་ནོར་ཡོད་རེད། ཡིན་ནའི་དབུགས་ཆད་ཅིང་སྐྱེ་བ་ཕྱི་མ་དེ་ཚོ་ཁོ་ཚོ་ཁ་ཁེ་ཁེ་ཡོད་མ་རེད། ད་ནང་ཆོས་སློབ་སྦྱོང་ཡོད་མཁན་དེ་ཚོ་ཡིན་ན། ད་དངོས་གནས་ནང་པའི་ཆོས་ལ་བག་ཆགས་ཐེབས་ཀྱི་ཡོད། སྐྱེ་བ་ཕྱི་མ་ལ་ཡང་ཕན་ཐོགས་མཁན་དེ་ནང་པ་སངས་རྒྱས་པའི་ཆོས་འདི་བྱེད་ཀྱི་ཡོད་མ་གཏོགས་ཅིག་གཞན་སུ་གཅིག་གིས་ཕན་གྱི་མ་རེད། ཡིན་ཙང་ད་ང་ཚོ་དགོན་པའི་ནང་ལ་ཕན་ཐོགས་ག་འདྲ་ཡོད་རེད། མི་ཚེ་འདི་ལ་ཡང་མི་ཚེ་སྐྱེལ་དགོས་ཀྱི་ཡོད་ཡིན་ན་མི་དེ་འདྲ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 ་འགྲོ་ཐུབ་ཡ་རེད་འདུག་ཅིག་སྐྱེ་བ་ཕྱི་མ་ལ་ཕན་ཐོགས་མཁན་དེ་ཆོས་ཁོ་ན་མ་གཏོགས་མེད་པ་ཡིན་ན་དེ་ཆོས་ཀྱི་སློབ་སྦྱོང་ཅིག་རེད། དེ་ལ་ད་དགོན་པ་གྲྭ་ཚང་བཀའ་དྲིན་ཆེན་པོ་རེད་འདུག་གི་ཚོང་བསམ་ན། ད་བསམ་བློ་བཏང་ན། ཁྱེད་རང་ཚོ་ངས་ད་བཤད་བཞིན་པའི་སྐད་ཆ་དེ་ཕར་ཕྱིན་མ་ཉན། འོ་ད་རྒན་གྱིས་དེ་ལ་དེ་དངོས་གནས་རེད་འདུག་རེད་མི་འདུག་ཕ་མ་བཀའ་དྲིན་ཆེན་པོ་རེད་ལབ་སོང་དེ་རེད་འདུག་མི་འདུག་ཕ་མས་སེམས་ཁྲལ་བྱེད་ཀྱི་རེད་ཟེར་གྱི་འདུག་བྱེད་དེ་བྱེད་ཀྱི་འདུག་མི་འདུག་ཁྱེད་རང་ཁ་པར་གཏོང་ན། ཨ་ཁྱོད་བདེ་བོ་ཡིན་པས་ཟེར་ཡོང་གི་རེད། དགེ་རྒན་བཀའ་དྲིན་ཆེན་པོ་ཡིན་མིན་དེ་སང་ཉིན་ནས་དཔེ་ཁྲིད་རྒྱུགས་དང་། ཁྱེད་རང་ཚོ་ཆོས་རའི་ནང་ལ་བའི་ཟན་སྐེད་པ་དེ་རྟགས་གསལ་བཏང་ནས་གཞུང་ཕ་ཚ་རྒྱག་ཡོང་དེ་རྒན་གྱིས་བཟོས་ཅིག་བཏང་ཤེས་ཀྱི་རེད། ཁྱེད་རང་ཚོ་རྒྱུགས་སྤྲོད་ཨ་ནི་རེད་ཅེས་རྔན་པ་མང་པོ་རེད་ཡ་དེ་རྒན་གྱིས་བཟོས་པ་རེད། རྒན་བཀའ་དྲིན་ཆེན་པོ་ཁྱེད་རང་ཚོ་རྔན་པ་རག་མ་གཏོགས་ཅིག་གིས་རྒན་མེད་ན་ཁྱེད་རང་ཚོ་རྔན་པ་རག་གི་རེད། དགེ་རྒན་བཀའ་དྲིན་ཆེན་པོ་རེད་ལབ་སོང་། རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་ངའི་སྐད་ཆ་དེ་རྫུན་མ་རེད་འདུག་བ་དངོས་གནས་རེད་འདུག་བ་ཁྱོད་ཚོ་ཕར་ཅིག་དཔྱད་པ་བྱེད་དང་། དགོན་པ་གྲྭ་ཚང་གི་ལས་བྱེད་ཚོ་བཀའ་དྲིན་ཆེན་པོ་རེད་ཟེར་ཡ་ཐུག་ཡ་གང་ག་དགོན་པའི་ལས་བྱེད་སྤྲད་ཡོང་གི་རེད་ལབ་གི་འདུག་བ་དེ་བདེན་པ་རེད་འདུག་ལྟ། ཨ་ནི་ད་ལྟ་དགེ་རྒན་ཚོའི་བཀའ་དྲིན་ང་ཚོ་དེ་དཔེ་ཆ་ཁྲིད་མཁན་དེ་ཚོ་བཀའ་དྲིན་ཆེན་པོ་ཡིན་པ་མ་ཟད་དེང་དུས་སློབ་སྦྱོང་བསླབ་མཁན་གྱི་ཨ་ནི་ཅིག་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དེ་ཚོ་བཀའ་དྲིན་ཆེན་པོ་ཡིན་མིན་དེ་ཁྱོད་རང་ཚོ་ཡིན་འཛིན་གྲྭ་ཅིག་ཡིན་དང་དང་པོ་དེ་ནས་དོན་ཅི་ལོག་ཤེས་མ་རེད། ད་དེང་སང་ཨིན་ཇི་ཚགས་པར་ཀློག་ཤེས་ཀྱི་རེད། རྒན་པ་དེ་ཚོ་ཨིན་ཇི་ཚགས་པར་ཀློག་ཤེས་ཀྱི་ཡོད་རེད། ཨ་ནི་དེ་ཡར་མར་གྱི་དེ་ཀྲི་ཀ་ཀློག་ཤེས་ཀྱི་རེད། དེ་ཚོ་གང་ག་དགེ་རྒན་བསླབ་ཤེས་ཀྱི་ཡོད་རེད། དེ་ཡོང་ཡ་ཚང་མ་གྲྭ་ཚང་འགྲོ་སོང་བཏང་གི་ཡོད་རེད། དགོན་པ་གྲྭ་ཚང་འགྲོ་སོང་བཏང་ཡོད་རེད། དགོན་པ་གྲྭ་ཚང་གི་པེ་ཤག་ཡོང་ཡོང་དེ་ཚོ་ག་འདྲ་ཡོང་གི་རེད། དཀའ་ལས་རྒྱབ་ཡོང་རྒྱུ་རྒྱབ་ཡ་རེད་ད། ཨོ། ངས་སྤྲད་དགོས་ཁོས་སྤྲད་དགོས་ཟེར་སྤྲོ་ཡོང་ཡོང་མ་རེད། ཕར་དཀའ་ལས་རྒྱབ་ཕར་དཀའ་ལས་རྒྱབ་འབྲེལ་བ་བྱས་དེ་ལས་ཤིག་རྔན་པ་སྤྲད། ཐ་ན་དེ་ཕྲན་བུ་ཅིག་ལ་ནི་རྔན་པ་སྤྲད་བྱས་ཨ་ནི་ཚུར་རང་ཨེ་ཐུབ་བྱས་དེ་ཁེལ་ཡོང་གི་རེད། དེ་འདྲའི་གི་མཐུན་རྐྱེན་ཅིག་མེད་ན་སློབ་སྦྱོང་ཡོང་ཡོང་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་བསོད་ནམས་ཆེན་པོ་རེད། ཁྱེད་རང་དངོས་གནས་བསོད་ནམས་ཆེན་པོ་རེད། དེང་དུས་ཀྱི་སློབ་སྦྱོང་སྦྱང་རྒྱུ་ཡོད། ནང་ཆོས་སྦྱང་རྒྱུ་ཡོད། བསྡད་ས་མཐུན་རྐྱེན་ཡག་པོ། ཁོར་ཡུག་ཡག་པོ། དངོས་གནས་དྲང་གནས་གྲྭ་པ་དགེ་འདུན་ཚོ་བཀའ་དྲིན་ཆེན་པོ་རེད་ཡ། ཁྱོད་ཚོ་ཁྱོད་བརྗེད་ཡིན་མ་རེད་ཡ། ཁྱོད་ནི་བརྗེད་ཡིན་མ་རེད། ད་གྲྭ་པ་དགེ་འདུན་ཚོ་ཡ་ཡ་ཡ་དགེ་སྐོས་དགེ་སྐོས་ཆགས་འོང་དུས་ཨ་ནི་ཁྱོད་རང་ཚོ་ད་ལྟ་ནང་བཞིན་ལས་བྱེད་ཁྱོད་ཚོ་ཁྱེར་ཨ་ནི་ཧ་གོ་རེད། ཨ་ནི་པེ་ཤག་ག་འདྲ་ཡོང་གི་འདུག་ག་འདྲ་འཚོལ་དགོས་ཀྱི་འདུག་ཨ་ནི་སོ་སོ་དགེ་རྒན་ཞིག་ལ་དཀའ་ལས་ག་ཚོད་འདུག་ཨ་ནི་ཤེས་ནས་ཧ་གོ་རེད། ད་ལྟ་ཁྱོད་ཧ་གོ་མ་རེད། ད་དྲི་བ་རྒན་རྣམ་པ་དེ་ཡང་རྒན་པ་ཚོ་རྒན་པོ་ཆགས་དུས་ཁྱོད་ཚོས་བྱེད་དགོས་རེད་ད། ཨ་ནི་གཞི་ནས་ད་ངས་ངའི་རྒན་ཚོ་བཀའ་དྲིན་ཆེན་པོ་རེད་ཤག་ཟེར་ཅིག་གཞི་ནས་དྲན་གྱི་རེད་ད། མ་འཇིགས་པ། ད་ཆོས་གྲྭ་ག་འདྲ་ཡག་པོ་འདུག་རྒན་རང་གི་བཀའ་དྲིན་དེ། ད་ཆོས་གྲྭ་ག་འདྲ་ཡག་པོ་འདུག་ཤག་ག་འདྲ་ཡག་པོ་འདུག་ད་དེ་ཚོ་རྒན་པའི་བཀའ་དྲིན་ཡོད། རྒན་པ་ཚོ་འདི་ཆ་ཚང་ཟུང་འཇུག་ཅིག་ཧ་ཅང་པོ་རུ་བྱས་བྱས། ཚང་མས་དཀའ་ལས་རྒྱབ་ཡོང་གི་ཡོད། མི་གཅིག་གཉིས་ཀྱིས་ཡོང་ཡོང་མ་རེད། དེ་དང་ད་ལྟ་བཀའ་དྲིན་ཆེ་ལུགས་པ་ཐུགས་ཆེ་ཐུགས་རྗེ་ཡག་པོ། ད་ཁྱེད་རང་ཚོ་དེ་ལྟ་ས་དེ་ཚོ་མ་ཡིན་ལྟ་དེ་ཚོ་ཐོག་ནས་མ་རིག་པའི་དེ་དཔེ་ཡག་པོ་འདུག་ལག་པ་དེ་གང་ཡིན་ནམ་ད་ལྟ་ས་ཚོ་དེ་ཤུགས་ཞེ་པོ་འདུག་ད་ཡག་པོ་ཤག་ཤག་བསམ་བསམ་རེད་དེ་དངོས་གནས་དགའ་དགོས་ཡ་རེད། དེ་ད་ལྟ་དེ་ཚོ་ཚང་མ་ལ་རྒན་པའི་བཀའ་དྲིན་རེད། ད་ཁྱེད་རང་ཚོ་དེ་ད་ཤུགས་རྒྱག་དགོས་རེད། ཁྱེད་རང་ཚོ་གང་ལ་བསྡད་ཀྱི་འདུག་རྒན་པ་ཚོ་གིས་འདི་འདྲའི་རེ་བ་རྒྱག་གི་འདུག་ད་ག་ཚོད་དཀའ་ལས་རྒྱག་གི་འདུག་ད་ཁྱེད་རང་ཚོ་ཤུགས་རྒྱག་མ་འོངས་པ་ལ་གདན་ས་གྲྭ་ཚང་འདི་ཁྱེད་རང་ཚོ་ལག་པ་རེད་ད། ཁྱེད་རང་ཚོ་རྩིས་ལེན་དགོས་ད། ད་ལྟ་རྒན་པ་ཚོ་ལྟ་བསྡད་ཀྱི་འདུག་མ་འོངས་པ་ལ་ཁྱེད་རང་ཚོ་ལག་པ་རྩིས་སྤྲད་ཀྱི་འདུག་ཁྱེད་རང་ཚོ་ལག་པ་རྩིས་སྤྲད་པ་ཁྱེད་རང་ཚོ་བདག་པོ་ཐུབ་པ་བྱེད་པ་ལ་ཁྱེད་རང་ཚོ་སློབ་སྦྱོང་དགོས། དེ་ཡིན་ཙང་ད་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ཙང་སློབ་སྦྱོང་ཏག་ཏག་བྱེད་རོགས་བྱེད། རྒན་གཞོན་གུས་ཞབས་ཡག་པོ་བྱེད་རོགས་བྱེད། ཨ་ནི་སློབ་སྦྱོང་ཡོད་པ་ཙམ་གྱིས་མ་ཚད་སྤྱོད་པ་ཡག་པོ་དགོས་དང་། སྤྱོད་པ་ཟེར་ཡ་དེ་སྤུ་གུ་ཆུང་ཆུང་ནས་འགྱུར་བ་བཏང་ན་བཏང་ཡ་ཡོད། ལོ་40ཡར་བརྒལ་ཚར་ནས་འགྱུར་བ་བཏང་ཡོང་མ་བཏང་། མི་དཔེ་དེ་སི་མི་ཏི་ནས་ཆགས་ཁྲག་ཁྲག་ཁྲག་འགྱུར་བ་བཏང་ཁྱོན་ཡོང་མ་ད་དེ་རྒྱ་རྒྱ་བཏང་མ་ཕར་ལ་ད་ཚུར་འདི་ལ་ཐུག་ཚར། དེ་ད་ལྟ་དགེ་རྒན་ཚོ་ཡིན་པའི་དཔེ་ཁྲིད་ཞར་དང་ཞོར་ལ་ཡང་སྤྱོད་པ་དང་གོས་ལོག་གོན་སྟངས་དང་ཅིག་ཡིན་གཅིག་མིན་གཅིག་གི་དཔེ་ཁྲིད་མྱོང་ཚོར་ལ་བསླབ་བྱ་རྒྱག་པ་རེད། དེ་ནས་མར་ང་འདྲ་བོ་ཅིག་གིས་ལབ་པ་དང་ཁྱེད་རང་ཚོ་དཔེ་ཁྲིད་རྒན་ཚོ་ལ་བསླབ་བྱ་རྒྱག་པ་ནི་འདི་འདྲའི་ཤོར་སོང་རེད། དཔེ་ཁྲིད་རྒན་དེ་རྟག་པར་རེ་ཅིག་ཁོའི་ཤག་ལ་ཡོང་དགོས་རེད། ད་ཡོང་དུས་ཁོ་གི་ཅིག་དཀར་པོ་གོན་འདུག་པ། རྐང་སུ་དཀར་པོ་གོན་འདུག་པ། ཤམ་ཐབས་མར་བྲེས་ཡོད་པོ་འདུག་པ། ཆ་ཚང་མིག་གིས་མཐོང་བསྡད་ཀྱི་ཡོད་རེད། ཨ་ནི་དགེ་ཕྲུག་དེ་ལོ་མང་པོ་དགེ་རྒན་ཡིན་ཙང་ཡོང་གི་ཡོད་ཙང་ཁོའི་སེམས་ཁམས་དེ་ཧ་གོ་གི་ཡོད་རེད། ཨ་ནི་ཁོའི་སེམས་ཁམས་དང་འབྲེལ་བའི་བསླབ་བྱ་རྒྱག་ཡོད་རེད། ཡིན་ཙང་དགེ་རྒན་གྱི་བསླབ་བྱ་རྒྱག་པ་ལས་ལྷག་པ་གཅིག་གི་བསླབ་བྱ་སུ་གཅིག་རྒྱག་ཐུབ་མ་རེད། ཁ་སང་དགེ་ཕྲུག་དེ་དགེ་རྒན་བསྟེན་དགོས་རེད། ཁོ་དགེ་རྒན་ལ་མ་བསྟེན་ན་ཁོ་རང་རྐྱ་ཐུབ་ཐུབ་མ་རེད། ཁོ་སློབ་སྦྱོང་མ་བྱས་དགེ་རྒན་སྲིད་དུ་ལེན་པ་ན་སྦྲུལ་གྱི་དུག་གང་ཡོང་དེ་དང་གཅིག་པ་རེད། ད་མི་སྤྱོད་པ་ཡག་པོ་བྱེད་མི་གཤིས་ཀ་ཡག་པོ་བྱེད་ན་ད་སློབ་སྦྱོང་ཡོད་ན། ད་མི་དེ་གི་ཕན་གི་རེད། ཁོ་ས་ཆ་ག་པར་འགྲོ་བ་ཡིན་ན་མི་ལ་ཕན་ཐོགས་ཀྱི་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། དགོན་པ་གྲྭ་ཚང་ལ་ཕན་ཐོགས་ཀྱི་རེད། མི་དེ་སྒྲོན་མེ་ནང་བཞིན་རེད། སྒྲོན་མེ་ཟེར་ཡ་དེ་ས་ཆ་ག་པར་བཞག་པ་ཡིན་ན་དེའི་གཡས་གཡོན་གྱི་མུན་པ་དེ་སེལ་འགྲོ་གི་རེད། འོ་དེའི་མི་དེ་སྒྲོན་མེ་ནང་བཞིན་ཁོ་ས་ཆ་ག་པར་ཕྱིན་པ་ཡིན་ན་ད་མི་དེ་ལ་བསྟོད་ར་བཏང་མཁན་མང་པོ་རེད། མི་དེ་ལ་ཡིད་ཆེས་བྱེད་མཁན་མང་པོ་རེད། ད་སྤྱོད་པ་ཡག་པོ་མེད་ན་མིའི་ཁྲོད་ལ་བིས་འགྲོ་གི་རེད། ད་ཁོ་དཔེ་ཆ་ད་ཡག་པོ་རེད་དེ་མི་སྡུག་ཅག་ཞེ་པོ་རེད་ཟེར་ནས་ཡོང་བ་རེད། དེ་བྱས་ན་ཁྱོད་རང་མི་ཁྲོད་བིས་འགྲོ་གི་རེད། སློབ་སྦྱོང་ཡོད་མཁན་སྤྱོད་ཡིན་བསམ་པ་ཅིག་གིས་ལས་ཀ་བྱེད་ཀྱི་ཡིན་ན། དགེ་འདུན་པ་ལ་ཕུལ་བའི་བསོད་ནམས་བསགས་ཡོད། བསོད་ནམས་དང་དཔེ་ཆ་གཉིས་མཉམ་དུ་མཉམ་དུ་འགྲོ་དགོས་རེད། ད་དཔེ་ཆ་རྐྱང་རྐྱང་མ་གཏོགས་ཅིག་གི་བསོད་ནམས་མཉམ་དུ་བསགས་མེད་ན། སློབ་གཉེར་མཐར་ཐུག་མ་རེད། ཡང་མིན་ན་དུས་མ་ཡིན་པར་ཤི་འགྲོ་རེད། ཚེ་འཕོས་འགྲོ་རེད། ཡང་མིན་ན་དགོན་པ་ལ་བསྡད་ཐུབ་མ་རེད། ཁོ་གྲྭ་བ་ལོག་འགྲོ་རེད། ཡང་མིན་ན་ཁོ་ཅིག་ནད་ན་ཚ་སྡུག་ཅག་ཅིག་ཟིན་འགྲོ་རེད། ཁྱོན་ནས་མཐར་ཕྱིན་མ་རེད། དེ་ཡོང་ཡ་ཡིན་ཙང་ད་ཁྱོད་རང་ཚོ་ཐབས་བྲལ་བཏང་ཡ་ལ་དེ་དགོན་གཉེར་འདྲ་བོ་བཏང་གི་ནས་འདུ་ཁང་ནང་གི་དེ་ཚོ་ཕྱིས་བསྡད་དུས། སྡིག་པ་ག་རེ་དག་དགོས་རེད། འཕགས་པ་ལམ་སྒྲོན་དེ་དགེ་སྒྲིབ་ཆེ་ཆེ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་བ། དེ་ནང་ལ་ད་ཞོགས་ཀའི་ཚོགས་ཚོགས་ལ་དགེ་འདུན་ལ་ཐེབས་ཡོང་གི་བསམ་བསམ་ཅིག་ཨ་ནི་གང་ག་འདུག་འོང་དུས་ད་ཁྲེལ་སྐྱེ་གི་ཡོད་མ་རེད། བསོད་ནམས་ཟེར་ཡག་གོ་དྲན་ཡོད་མ་རེད། དེ་ཚོ་ལ་ཡང་སོ་སོས་དང་དོད་བྱེད་དགོས། ང་བསོད་ནམས་ཟེར་ཡག་གོ་བ་ཡིན་བསམ་པ་བྱེད། ཨོ་ད་ངས་ཀྱང་མ་ད་ལས་ས་ས་ད་ཤི་ནས་ང་རྫོགས་ཡིན། ད་ང་ཚོ་དྲན་ཡིན་ད་བཞག་གི་ཡིན། ཨ་ནི་འོ་ད་ཁྱོད་རང་ཚོ་མ་འོངས་པ་ལ་ཡང་དངོས་གནས་ཅིག་ཡག་པོ་ཡོང་ཡག་རེད། ད་སྨོན་ལམ་ཡོད། ད་ཚང་མ་ལོ་རྒན་གཞོན་བར་གསུམ་ད་ལྟ་ད་དེ་བས་ཡག་པོ་འདུག།